སྨན་པའི་ལས་འགུལ་ས་གནས་ཚོགས་ཆུང་གི་ནི་ཚོགས་གཙོ་དང་ཚོགས་མི་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ད་ལྟ་དེ་དཔྱ་ཁྲལ་ཚན་པ་དཔལ་འབྱོར་ལས་ཁུངས་ནི་དཔྱ་ཁྲལ་ཚན་པ་ནས་ཞུ་གི་ཡོད། ཨ་ནི་ད་ལྟ་དེ་གཅིག་དེ་གཅིག་ཞུ་དགོས་བསམ་སོང་། ད་ལྟ་རྣམ་པ་ཚོ་སྤྱི་བཏང་མཁྱེན་མདོག་ཁ་པོ་རེད། གྲོས་ཚོགས་གཟིགས་པ་ཡིན་ན། གྲོས་ཚོགས་ནང་ལ་ད་ཁ་སང་བཀའ་མོལ་བྱུང་ཡོད་རེད། ད་ག་ནང་བཞིན་གཏན་འབེབས་ཀྱི་གནང་ཡོད་རེད་ལ་ཞུ་ཡ་ཡིན་ར། ད་ལྟ་ང་ཚོའི་རྒྱ་གར་བལ་ཡུལ་འབྲུག་གསུམ་གྱི་ནང་ལ་ད་བུད་མེད་ཀྱི་དང་བླངས་དཔྱ་དངུལ་བསྡུ་ཡས་ཀྱི་འབབ་ཚད་དེ་ཏིས་བསྐྱར་བཅོས་ཕྱིན་ཡོད་རེད། བསྐྱར་བཅོས་ཕྱིན་པ་མ་ཚད་ཏིས་ཡར་འཕར་བསྡད་ཡོད་རེད་ལ་ཞུ་ཡ་ཡིན་ར་ལ། ཨ་ནི་འདི་ནང་བཞིན་འདི་ནས་ད་ལྟ་འདི་ཅིག་ཞུ་བཞག་དགོས་བསམ་སོང་། ཨ་ནི་སྤྱི་ཟླ་4པའི་ཚེས་1ནས་ཨ་ནི་ད་ལྟ་རྣམ་པ་ཚོའི་གི་དང་བླངས་དཔྱ་དངུལ་གྱི་ཕྲུ་གུ་ཡིན་པ་ཡིན་ན་རང་ལོ་6ནས་17གྱི་ཕྲུ་གུ་ཡིན་པ་ཡིན་ན་ཨ་ནི་དཔྱ་དངུལ་འབབ་ལོ་གཅིག་ལ་སྒོར་མོ་20ཕུལ་དགོས་ཀྱི་འདུག་ཟས་བཅད་དུས་མེད་པ་བྱས། ཨ་ནི་ལོ་གཅིག་ལ་སྒོར་མོ་20་20འབབ་བསྡུ་དགོས་ཀྱི་འདུག་ལ་ཞུ་ཡ་ཡིན། ཨ་ནི་དེ་ནས་མི་རྒན་པ་རང་ལོ་18ཡན་ལ་ཨ་ནི་150དཔྱ་དངུལ། དེ་ནས་ཟས་བཅད་དུས་སྒོར་མོ་50བྱས་བསྡོམས་པས་ལོ་གཅིག་ལ་སྒོར་མོ་200་200བསྡུ་དགོས་ཀྱི་འདུག་ལ་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་ང་ཚོས་བསྐྱར་བཅོས་ཅིག་ག་རེ་ཕྱིན་ཡོད་རེད་ཞུ་བ་ཡིན་ན། ད་ལྟ་ཆད་གསབ་ང་ཚོ་ད་ལྟ་10%ཆད་གསབ་བསྡུ་ཡས་བྱེད་པ་ལ་ད་འདི་2023ཕྱི་ཟླ་4པའི་ཚེས་1ནས་ཆད་གསབ་འདི་ད་ཕྱིར་བསྡུ་གནང་རོགས་ལ། ཨ་ནི་4པའི 1ནས་ནི་ཆད་གསབ་འདི་བསྡུ་མ་དགོས་པ་གནང་རོགས་གནང་ལ་ཞུ་ཡ་ཡིན། སྤྱི་བཏང་འདི་ད་ང་ཚོ་ཡིག་ཐོག་ནས་གཞུག་གུ་ལ་བཏང་ཡོང་གི། ཡིག་ཐོག་འདི་ད་ལྟ་མ་བཟོས་སྔོན་ནས་ད་ཕྱི་ཟླ་4པའི་ཚེས་1ནས་རྣམ་པ་ཚོ་ཡང་དཔྱ་དངུལ་བསྡུ་དགོས་ཡ་འཁེལ་གྱི་ཡོད་ན་ཨ་ནི་དཔྱ་དངུལ་བསྡུ་དགོས་པའི་ཆགས་ཀྱི་ཡོད་དུས་ཨ་ནི་ཕྱི་ཟླ་4པའི་ཚེས་1ནས་ཨ་ནི་ད་ལྟ་གཏན་འབེབས་གསར་པ་འདི་ད་ང་ད་ལྟ་འདི་མར་པར་ཅིག་བརྒྱབ་ནས་བཏང་ཡོང་གི། ཨ་ནི་འདི་གཞི་བཟུང་གིས་ཨ་ནི་རྣམ་པ་ཚོ་ཕ་ནས་བསྡུ་ལེན་གནང་རོགས་གནང་ལ་ཞུ་ཡ་ཡིན། ཡིག་ཐོག་བརྒྱུད་ནས་ནི་ང་ཚོ་ད་ལྟ་ཚོགས་དྲུང་ལས་ཁུངས་དང་བཀའ་ཤག་བརྒྱུད་ནས་ཡིག་ཐོག་འབྱོར་བ་དང་ཨ་ནི་མར་གསལ་བསྒྲགས་ཡོངས་ཁྱབ་གསལ་བསྒྲགས་ཅིག་མར་ཕུལ་གྱི་ཡིན་ལ་ཞུ་ཡ་ཡིན། འདི་ཡིད་ལ་བཅངས་བྱས་ནི་ད་ག་ལག་བསྟར་གནང་ཐུབ་པ་གནང་རོགས་གནང་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།